ད་ལྟའི་དྲི་བ་དེ་དམིགས་བསལ་གཞུང་དང་མཐུན་པ་མ་ཡིན་པ་བྱས། ད་ཁ་ཐུག་ནང་བཞིན་སྤྱི་ཚོགས་ནང་ལོགས་ཀྱི་ང་རང་ཚོ་ཀྱི་ཡོང་ཡ་ཞིག་རེད་འདུག་ད་དེ་མ་ཅིག་ཁ་ཐུག་ཅིག་མི་ལ་མ་ཅིག་གོ་བརྡ་སྤྲོད་དགོས་ན་ཅིག་དཀའ་ལས་ཁག་པོ་འདྲ་ཞིག་ཡོང་གི་འདུག་དེ་སོ་སོར་འདྲ་བ་ཡིན་ན། གང་ཡིན་ཟེར་ན་ད་སངས་རྒྱས་རེད། བྱང་ཆུབ་སེམས་དཔའ་དེ་ཚོ་དམིགས་བསལ་ད་སྙིང་རྗེ་དང་བརྩེ་བ་ད་ང་རང་ཚོ་ལ་བསམ་ཡུལ་འདས་པ་འདྲ་ཞིག་དཔག་ཏུ་མེད་པ་འདྲ་ཞིག་ཆགས་བསྡད་ཡོད་རེད། དེ་ཅི་སྟེ་དཔེར་ན་ད་དེང་སང་ན་གཞོན་མང་པོ་ཞིག་དེ་དྲི་བ་སླེབས་ཀྱི་འདུག་དཔེར་ན་ང་རང་ཚོ་ད་ལྟ་ང་ཚོ་ཤེས་དུས་སྐབས་སུ་སངས་རྒྱས་ཀྱིས་སེམས་ཅན་ཚང་མ་ལ་ཨ་ནི་སྙིང་རྗེ་དང་ཨ་ནི་བྱམས་པ་གཟིགས་སྟངས་དང་ཁྱད་པར་ཡོད་མ་རེད། ཚང་མ་སོ་སོ་གི་ཨ་ནི་བུ་རྒྱུད་ཀྱི་མ་ལྟ་བུ་གི་དེ་ལྟར་གཟིགས་དགོས་རེད་ལབ་དགོས་རེད། ད་དེ་རང་ཡིན་ན་ད་ལྟ་དངོས་སུ་མར་ཕེབས་ནས་ཨ་ནི་འགྲོ་བའི་དོན་ལ་མར་ཕེབས་ནས་ག་རེ་བྱས་ནས་འཛིན་གྲྭ་སྐྱོར་དགོས་མ་རེད། ད་ནུས་པ་ནི་ད་ཁོང་ཆེ་ཤོས་རེད། སངས་རྒྱས་རེད། ཨ་ནི་ཁོ་བརྩེ་བ་ནི་ཁོ་ལ་ཡོད་རེད། ཕ་གི་དེ་སེམས་ཅན་སྐྱེ་བའི་ནུས་པ་ནི་ཡོད་རེད། དཔེར་ན་ང་རང་ཚོ་མི་འདྲ་བོ་བྱས་ན་ཨ་ནི་ཕ་གི་དེ་ལ་འབྲེལ་བ་ཡོད་མེད་སྐད་ཆ་མ་བཏང་བ་ཅིག་མི་གཅིག་གཡང་ཁ་ལ་ལྷུང་གི་ཡོད་ན། ལྷུང་འགྲོ་འདུག་ན་ལམ་སང་སོ་སོ་གི་སྐྱེ་བའི་བསམ་བཏང་དགོས་རེད་མ་གཏོགས་ཕ་གི་དེ་སོ་སོ་དང་ཨ་ནི་འབྲེལ་བ་འདུག་གས། སྔ་མ་ལས་དང་འབྲེལ་བ་འདུག་གས། སྔ་མ་སྨོན་ལམ་དང་འབྲེལ་བ་འདུག་གས། དེ་དུས་ཚོད་ཡོད་མ་རེད། ཁ་ཐུག་ཕ་གི་དེ་སྐྱེ་བའི་སྐྱིད་པོ་བསམ་ན་དང་སོ་སོ་གི་ཐུག་ཡ་འདུག་ན་ཁ་ཐུག་སྐྱོབ་དགོས་རེད་བ་ཟེར། ཨ་ནི་ད་སངས་རྒྱས་ང་ཚོ་ལ་སྙིང་རྗེ་ཆེ་བ་དང་ཨ་ནི་བྱམས་པ་བརྩེ་བ་ནུས་པ་ཚང་མ་ཆེན་པོ་ཞིག་ཆེ་བ་ཡོད་དེ་མི་གཅིག་གཡང་ཁ་ལ་མར་ལྷུང་དགོས་ན་སངས་རྒྱས་གཟིགས་དེར་དེ་ནས་ཁོ་ལྷ་མ་སྔ་མ་ལས་རེད་ནས་གཡུག་བཞག་གི་འདུག་བ་ཟེར། དེ་ག་རེ་ཟེར་ང་ཚོ་ཆོས་ལུགས་དབང་བྱས་ཏེ་སྔ་མ་ཁོ་རང་ལས་དང་སྨོན་ལམ་གྱི་འབྲེལ་མ་རེད་ཤེས་གི་འདུག་བ་ཟེར། ཨ་ནི་ད་ལྟ་ངས་གོང་དུ་ཞུ་བ་ནང་བཞིན་ཨ་ནི་མི་གཅིག་ང་རང་ཚོ་མདུན་ལོགས་ལ་གཡང་ཁ་མར་ལྷུང་འགྲོ་འདུག་ན་ང་ཚོ་ལང་ཚོ་ཡ་འཐེན་མ་ཐུབ་མ་འཐེན་གི་རེད་བ། དེ་ང་ཚོ་སྔ་མ་སྨོན་ལམ་འདུག་མི་འདུག་ལྟ་ཡ་དུས་ཚོད་ཞིག་མི་འདུག་བ་ཟེར། སངས་རྒྱས་དེ་ན་ག་རེ་བྱས་ནས་ཡ་མ་སྐྱོབ་པ་རེད། དེ་ཐོག་ལ་ང་རང་ཚོ་དེ་དུས་སང་ལོ་གཞོན་གཞོན་མང་པོ་དེ་སྐོར་ལ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་ཨ་ནི་དེ་ཐོག་ལ་ཡང་ཅིག་དེ་ལན་ཅིག་སྟབས་བདེ་རུ་གསུང་ཡ་ན་གསུང་རོགས་བྱེད་ཞུ་གི། ཡ་དྲི་བ་སྙིང་བསྡུས་རྒན་ལ་ག་རེ་ད་འགྲོ་ དྲི་བ་སྙིང་བསྡུས་ད་དེ་བྱས་ཙང་སངས་རྒྱས་ཐུགས་རྗེ་ཆེན་པོ་ཡོད་རེད་བ་ཟེར་བ། ཨོ་ལགས་ལགས། བྱས་ཙང་དེང་སང་ད་ང་ཚོ་ཡིན་ན་སངས་རྒྱས་དངོས་སུ་ཕེབས་ནས་སྐྱོབ་པའི་གི་ཕྱག་ལས་གནང་གི་མི་འདུག་བ། དེ་ག་རེ་བྱས་པ་རེད། དོན་དག་དེ་རེད། གདུལ་བྱ་དེ་རེད། དཔེར་ན་དེར་ད་ར་ད་དེ་རང་ད་རྡོག་རྡོག་དེ་དཔེར་ན་ང་རང་ཚོ་འདྲ་པོ་ཡིན་ན་སེམས་ཅན་གྱི་མི་འདྲ་བོ་ཅིག་གཡང་ཁ་མར་ལྷུང་གི་ཡོད་པ་ཡིན་ན། ཨ་ནི་དེ་ལམ་སང་ཕ་གི་དེ་སྔ་མ་ལས་དང་སྨོན་ལམ་འབྲེལ་བ་ཡིན་མིན་བསམ་ན་མ་བཏང་ལམ་སང་དེ་ཡ་སྐྱེ་བ་གི་བསམ་ན་བཏང་དགོས་རེད་བ། སྐྱབས་འགྲོ་རེད་བ། དེ་ག་ནི་ཨ་ནི་སངས་རྒྱས་འདྲ་བོ་ཅིག་ཡིན་མིན་ཅིག་གཡང་ཁ་མར་ལྷུང་གི་མཐོང་གི་ཡོད་རེད། ཨ་ནི་དེ་གཟིགས་ཀྱི་ཡོད་རེད། ཨ་ནི་སྐྱེ་བ་གི་ནུས་པ་ཚང་མ་ཡོད་རེད། ཨ་ནི་དེ་མ་སྐྱོབ་ན་སྔ་མ་ལས་དང་སྨོན་ལམ་སྐྱོབ་ལ་ཁ་སྤྲད་ནས་ག་རེ་བྱས་ནས་དེ་མ་སྐྱོབ་པ་རེད། ད་དྲི་བ་རྡོག་རྡོག་དེ་ཡིན། ལགས་སོ་ལགས་སོ། དེ་རེད། ད་ང་ཚོ། འགྲོ་བའི་སྡུག་བསྔལ་ཆར་གྱིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་དཔོག་མི་ནུས། ཆོས་ཉིད་བདེན་པར་ཟེར་མཁན་དང་འགྲོ་བའི་སྡུག་བསྔལ་ཆར་གྱིས་སེལ་བ་ང་ཚོ་སོ་སོ་ལས་དང་སྨོན་ལམ་སོ་སོ་ཡི་གཅིག་གི་དེ་ཡང་འཁོར་བ་ལ་གནས་འགྲོ་བ་ལ་སོ་སོ་རང་གི་དཀའ་ལས་བརྒྱབ། སངས་རྒྱས་ཡི་བྱིན་རླབས་དེ་རང་སོ་སོ་རྒྱུད་ལ་འཇུག་ནས་སོ་སོ་རང་གི་གཅིག་དཀའ་ལས་བརྒྱབ་ནས་ཡང་ཐོབ་གི་ཡ། ཡང་དེ་ནས་ཡང་ཁ་ར་ད་མཐོང་གི་ཡོད་རེད་མ་གཏོགས་ཡང་སངས་རྒྱས་ཀྱི་ལྕགས་ཀྱུ་འདྲ་བོ་ཅིག་འདི་ནས་མར་ལྕགས་ཀྱུ་ནང་བཞིན་འཐེན་ནས་ང་ཚོ་ཡང་འཐེན་ཡོད་ཡིན་ན་ད་ལྟ་འཁོར་བ་འདི་རིགས་ཀྱི་ལྷག་མ་རེད། ད་ཚང་མ་ང་ཚོ་དགྲ་བཅོམ་པ་ཡིན་ན་སངས་རྒྱས་གོ་འཕང་ཚང་མ་ཐོབ་ས་རེད། འཁོར་བ་སྟོང་པ་ཆགས་ས་རེད། དེ་མི་ཡང་ཡིན་པ་སོང་ཙང་ང་ཚོ་ལས་དང་སྨོན་ལམ་སོ་སོ་རང་གི་དཀའ་ལས་བརྒྱབ་ནས་ཐོབ་དགོས་ཡིན་པ་སོང་ཙང་ཨ་ནི་སངས་རྒྱས་ཐུགས་རྒྱུད་མ་ལ་ཡོད་ན་ཡང་ང་ཚོ་ཡི་ནུས་པའི་ཡི་མ་དེ་མེད་ཙང་འདི་ནས་ལྷག་པ་རེད་ད། ཨོ་ལགས་སོ། ངས་ཅིག་ཞུ་ཆོག་པ། ཨོ་ཁོའི་དྲི་བ་འདི་ལ་དེར་ཟླ་བའི་ཨ་ནེ་ལགས། ལགས། ད་ལྟ་ཁྱེད་རང་གི་ཟེར་ཡ་དེ་ནང་ཆོས་ལབ་སྟངས་ཅིག་རེད། ཁོས་ཟེར་ན་མི་གཅིག་གཡང་ཁ་མར་ཟག་འགྲོ་དགོས་རེད་ཟེར། ལགས་ལགས་འོང་། ཨ་ནི་མི་གཅིག་གིས་མཐོང་ན་སྐྱོབ་གི་འདུག་ཨ་ནི་མི་མ་མཐོང་མཁན་ཡང་དེ་ཟག་འགྲོ་དགོས་འདུག་སངས་རྒྱས་གཟིགས་གཟིགས་པ་རེད། ཨ་ནི་མི་གི་ནང་ཤི་ཡ་མ་བྱེད་ག་རེ་བྱེད་རེད་ཟེར། དེ་ཁ་ཐུག་གི་དེ་ལ། ཨ་ལས་དེ་མི་ཡོང་ས་འགྲོ་གི་ན་སངས་རྒྱས་ཡིན་ལོངས་སྤྱོད་དགོས་ཡོད་མ་རེད། ད་ཁོ་རང་དེ་ལ་དཔག་པའི་ཁོ་རང་ལ་ཅིག་ང་རང་ཆོས་དེ་འབྲེལ་བ་ཡོད་རྒྱུ་ཅིག་ཁོ་ལ་ཕ་གི་དེ་ལ་ཅིག་བསམ་བློ་བཏང་ཡ་ཅིག་དྲི་བ་ཞིག་ལན་ཞིག་དགོས་ཀྱི་ཡོད་རེད། ད་དེ་ལ། མི་ཅིག་མི་ཡིན་ན་ང་རང་ཚོ་སྐྱོབ་གི་འདུག་བ། ལས་དང་སྨོན་ལམ་བསམ་གཏོང་ཡ་མི་འདུག་བ། སངས་རྒྱས་ཡིན་ན་ཁོ་མཐོང་གི་ཡོད་རེད། སྐྱོབ་ནུས་པ་རེད། ལས་དང་སྨོན་ལམ་ཅིག་ཁོ་རང་འབྲེལ་བ་ཡོད་མེད་དེ་གཡུག་བཞག་གི་འདུག་བ། དེ་ག་རེད། དེ་ལན་དེ་མི་ཚེ་ལུང་དུ་སྐྱོབ་མ་སྐྱོབ་ཕན་ཐོགས་ཡོད་མ་ལུང་དུ་ག་ཚོད་དགོས་ཀྱི་ཡོད་རེད། ཡིན་ན་ཁོ་རང་དེ་བསམ་ཞིང་དེ་ལ་དཔག་པའི་ལན་ཞིག་རྒྱག་དགོས་ཀྱི་ཡོད་རེད། ད་མི་ལ་ཕར་ཞིག་ལགས་སོ། ངས་དྲི་བ་ཅིག་ཞུ་ཆོག་པ། ད་ལྟ་ཤོག་གྲངས་337ནང་དུ་ཐེག་ཆེན་སེམས་བསྐྱེད་ཀྱི་མཚན་ཉིད་ལ་དཔྱད་པ་ཟེར་ཡ་དེ་རེད་བཞག་འདུག་ད་རྩ་བ་ཁོ་རང་ནང་ལོགས་ལ་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་པ་རེད་བ། ད་དེ་ནི་མར་ཁུངས་དྲངས་པའི་སྐབས་སུ་རྣམ་བཤད་སྙིང་པོ་རྒྱན་ནང་ལ་གཞན་དོན་དུ་ཡང་དག་པར་རྫོགས་པའི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་བྱུང་བའི་སེམས་ཁྱད་པར་ཅན་མཚན་ཉིད་དོ་ཟེར། ད་ངས་དྲི་བ་ཞིག་ཡ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ཐེག་ཆེན་སེམས་བསྐྱེད་ཡིན་ན་གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་དུ་གཉེར་བས་ཁྱབ་ཀྱི་རེད་པས། གལ་སྲིད་ཁྱབ་ཀྱི་ཡོད་ན། སངས་རྒྱས་འཕགས་པའི་རྒྱུད་ལ་ཡང་ཐེག་ཆེན་སེམས་བསྐྱེད་ཡོད་རེད་པ། གཞན་དོན་དུ་རྫོགས་པའི་བྱང་ཆུབ་དོན་གཉེར་ག་འདྲས་སེ་བྱེད་ཀྱི་ཡོད་རེད། དོན་གཉེར་བྱེད་ཟེར་ཡ་དེ་བསམ་བློ་ག་འདྲ་ཞིག་གཏོང་དགོས་རེད། འོ་དེ་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། གཞན་དོན་དུ་རྫོགས་བྱང་དོན་གཉེར་བྱེད་པ་དེ་གས་དོན་དུ་གཉེར། དོན་གཉེར་གྱི་བློ་ཙམ་ལ་མི་བྱ་ཞིང་། སངས་རྒྱས་འཕགས་པའི་རྒྱུད་ལ་གཞན་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་ས་ལ་ཐོབ་པར་ཤོག་སྙམ་པའི་ཡི་ད་བསམ་པ་ཅིག་ཡོད་རེད་བ། འོ་དེ་ལ་དོན་དུ་གཉེར་བའི་དོན་གཉེར་ཟེར་མཁན་དེ་རང་མ་བཞག་པ་ཞིག་ཐོབ་ཚར་བ་ཐོབ་པར་ཤོག་བསམ་དགོས་མ་རེད་བ། མ་རེད། རང་ཉིད་མེད་པ་ཡིན་ན་ཡང་གཞན་སེམས་ཅན་སངས་རྒྱས་ས་ལ་ཐོབ་པར་ཤོག་སྙམ་པའི་བློ་ཡོད་རེད། ཡིན་ན་ད་ལྟའི་འདོད་པ་གཉིས་ཀ་གི་དམིགས་ཡུལ་དེ་གཅིག་པ་ཆགས་འགྲོ་གི་མི་འདུག་བས། བྱང་ཆུབ་འདོད་པ་དང་གཞན་དོན་འདོད་པ་གཉིས་ཀ་གི་ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཡ་དེ་ཡང་གཞན་སེམས་ཅན་བྱང་ཆུབ་ཐོབ་པ་ལ་འདོད་ན། ཨ་ནི་གཞན་དོན་ཕྱིར་ཟེར་ཡ་དེ་གཞན་སེམས་ཅན་བྱང་ཆུབ་ཐོབ་པ་ལ་འདོད་པ་གཉིས་ཀ་གཅིག་པ་ཆགས་འགྲོ་གི་འདུག་བས་མི་འདུག་ཟེར། རེད། གཅིག་པ་ཆགས་མ་རེད་ཟེར་མཁན་གཞན་དོན་གྱི་བསམ་པ་དེ་ལ། ལགས་སོ་ལགས་སོ། དགེ་བཤེས་ལགས་དྲི་བ་ཡིན་དང་། ལགས་སོ་ལགས་སོ། ད་དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་མཆོག་ལ་དྲི་བ་ཞུ་ཆོག་པ་ཅིག་ད་ནང་དེ། ཡིད་འོང་དང་ད་ལྟ་བྱང་ཆུབ་སེམས་བསྐྱེད་ཀྱི་ཐབས་ཡིད་འོང་དང་སྙིང་རྗེ་དེ་ཚོ་ཡི་རྒྱུ་དེ་ཚོ་བསྒོམ་པ་བྱེད་པ་ལ་དེའི་སྔོན་དུ་ཨ་ནི་བཏང་སྙོམས་ངེས་པར་དུ་དགོས་ཀྱི་འདུག་ཨ། ལ། བཏང་སྙོམས། བཏང་སྙོམས། འདུ་ཤེས་བཏང་སྙོམས་དེ། ལ་ལ་འོང་། ངེས་པར་དུ་དགོས་ཀྱི་འདུག་ཨ། དེ་བྱེད་དུས་ཙམ་པ། ཕྱོགས་གཅིག་ནས་ང་ཚོ་གི་ག་སོ་ན་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡིན་ན་འདྲ། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱོང་ཡིན་ན་བཏང་སྙོམས་དེ་རྒྱུད་ལ་མ་སོང་ཡ་དེ་རྒྱུ་མཚན་ག་རེ་ཡིན་ན་ཟེར་གཅིག་གཅིག་བྱེད། ད་གཅིག་དོགས་པ་ག་རེ་ཡོང་གི་རེད་ཟེར་ཙམ་པ་ང་ཚོ་ཨ་ནི་བཏང་སྙོམས་དང་སྙིང་རྗེ་ཡིན་པ་བྱས་ན་དེ་མ་ག་ཚོད་དང་པོ་སྒོམ་པའི་རིམ་པ་བྱས་པ་ཡིན་ན་དང་པོ་བཏང་སྙོམས་སྒོམ་དགོས་ཡ་བྱེད། དེའི་རྗེས་སུ་ག་ཟེར་ན་གཞི་ནས་སྙིང་རྗེ་སྒོམ་དགོས་ཡ་ཟེར་འོང་ད་འོང་འདུག་བ། ད་ང་ཚོ་ནམ་རྒྱུན་ཆོ་ག་འདོན་ཡ་གི་སེམས་སྐྱབས་འགྲོ་སེམས་བསྐྱེད་ཀྱི་ཆོ་ག་འདོན་ཡ་དེ་ནང་ལོགས་ལ་ཨ་ནི་སྙིང་རྗེ་ཟེར་མཁན་དེ་དང་པོ་བྱེད། དང་པོ་དང་ད་ནི་སྔོན་ལ་བྱེད། བཏང་སྙོམས་ཟེར་མཁན་དེ་ཚར་བཞི་པ་མ་ཡོང་འདུག་ཟེར་མཁན་ཞིག་ནི་ཐ་མ་འདི་འོང་ད་འོང་འདུག་བ། དེའི་གོ་རིམ་དེ་དེ་འདྲས་ཅིག་བྱ་དགོས་ཡ་དེ་གནད་འགག་ག་རེ་ཐུག་གི་ཡོད་ན། དེ་འདྲས་ཅིག་དྲི་བ་ཞུས། ལ། ཨ་ནི་རྒྱུ་འབྲས་མན་ངག་བདུན་ཡི་ནང་ནས་བཏང་སྙོམས་མ་དྲངས་པ་དེ་ག་རེ་ཞུ་བར་གསུངས་པ་ར་གེ་ཡ། རྒྱུ་འབྲས་མན་ངག་བདུན་ཡི་སྒོ་ནས་བཏང་སྙོམས་མ་གསུངས་པ་དེ་ག་རེ་གསུངས་པའི་གེ་ངས་ང་དྲི། ཨ་ནེ་ལགས་ད་ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ཨ་ནི་དེ་ངའི་དྲི་བ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ངའི་དང་པོ་དེ་ཡིན་ད། དྲི་བ་དེ་མ་ཞུས་གོང་ལ་ད་ཁ་རྩང་ད་སྤྱིར་བཏང་ངས་འདི་རྒན་ཟླ་བ་ཚེ་རིང་ལ་ཕར་སྒེར་འབྲེལ་བྱས་ནས་ཞུས་ན་མི་འགྲིག་པ་དུ་གལ་མི་འདུག་སྟེ། ཡིན་ན་ཡང་ད་ཁ་རྩང་དེ་ག་རེ་ཟེར་གི་རེད། ཚང་མས་གི་ཅིག་གསན་ཚར་ཡིན་ཙང་། དེ་ལ་ཡང་གསལ་བོ་ཆགས་ན་ང་ཚོ་ཚང་མ་ལ་ཕན་ཐོགས་བྱེད་ཡ་ས་རེད་དྲན་སོང་། གང་ཡིན་ཟེར་ན། ངས་ཁ་རྩང་ད་ལྟ་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གི་ལུགས་ལ། ཨ་ནི་གཟུང་འཛིན་རྫས་གཅིག་ཏུ་འཛིན་པ་དེ་ཆོས་ཀྱི་བདག་འཛིན་དུ་བཤད་པ་མ་གཏོགས། ཨ་ནི་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པར་འཛིན་པ་དེ་ཨ་ནི་ཆོས་ཀྱི་བདག་འཛིན་རེད་ཟེར་ཡ་དེ་གཞུང་ནས་ཨ་ནི་པའི་རིགས་པའི་རྗེས་འབྲང་གི་སེམས་ཙམ་པའི་གཞུང་ནས་དེ་གསལ་ཁ་ཡོད་མ་རེད་ཟེར་ཞིག་ཞུས་པ་རེད། དེ་དུས་ལ་ཨ་ནི་རྒན་ཟླ་བ་ཚེ་རིང་གིས་ག་རེ་གསུང་གི་རེད་ཟེར་ན། ཨ་ནི་དེ་ཡོད་རེད་ད། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་བརྒྱད་སྟོང་དེབ་ཐེར་ནང་ལ་ཡོད་རེད་ཟེར་ནས་ཅིག་གསུངས་བྱུང་། ཡིན་ན་ཡང་ང་མར་འགྲོ་ནས་ཨ་ནི་བརྒྱད་སྟོང་དེབ་ཐེར་རེད། ད་ག་ནང་བཞིན་གྱི་སློབ་དཔོན་དཀོན་མཆོག་འབངས་ཀྱིས་མཛད་པའི་གི་བརྒྱད་སྟོང་དེབ་ཐེར་གྱི་འགྲེལ་བ་དེ་ཚོ་ཀུན་བརྟགས་ཟེར་ཡ་གི་ཚིག་ད་ང་ཚོ་རྟག་པ་དང་ནི་གཞན་དབང་དང་ཟེར་ཡ་གི་ཚིག་བཤད་རེད་བ། དེ་མ་གཏོགས་བརྒྱད་སྟོང་དེབ་ཐེར་ད་གཞུང་མང་པོ་ཞིག་གས་མི་འདུག་བ། དེ་ཡིན་དུས་ལ་དེའི་ནང་ལོགས་ལ་བྱས་ཙང་གཟུགས་རང་མཚན་རྟོགས་པའི་གཞལ་བྱ་རང་གི་མཚན་ཉིད་གྲུབ་པར་འཛིན་པའི་གི་འཛིན་པ་དེ་ཆོས་ཀྱི་བདག་འཛིན་རེད་ཟེར་ཡ་དེ་ངས་གསལ་བོ་ཁྱོན་ནས་མི་འདུག་བསམ་སོང་ཞེས་ཞུས། དེ་ཡིན་དུས་ད་འདི་ཡོད་རེད། འདི་གསལ་བོ་ཡོད་རེད། ངས་ཁྱེད་རང་ཕུལ་བ་ག་ལེ་བྱས་ནས། དེ་ཚིག་ད་ད་ལྟ་པར་ཚན་གྱི་ཁ་ཐུག་དེ་ལ་ཨ་ནི་ཕར་ཚུར་ཕུལ་རོགས་གནང་ཞུ་ཡ་ཡིན། དེ་ཚིག་དེ་ཕར་གསལ་བོ་ཚོ་ནས་ཅིག་ཨ་ནི་ད་དེ་ཁ་པར་ད་ངས་དྲི་བ་དེ་གནང་རོགས་གནང་། ད་ཨ་ནི་ལ་ངས་དྲི་བ་བྱས་ཡ་དེ། ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ད་ལྟ་སེལ་བྱེད་ཀྱི་དབྱེ་བའི་ཁ་ཐུག་དེ་ལ། སྔ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་དང་། ཕྱི་མ་གཉིས་སྔ་མ་རྣམས་ཀྱི་ཨ་ནི་འབྲས་བུ་དང་། བར་བ་རྣམས་སྔ་མ་སྔ་མ་རྒྱུ་དང་། ཕྱི་མ་ཕྱི་མ་རྣམས་འབྲས་བུ་ཡིན་པས་སོ་ཟེར་ཡ་ཞིག་གསུངས་ཡོད་རེད། དེ་ཡིན་དུས་ལ་བྱས་ཙང་ད་སེལ་བྱེད་གཉིས་རྩ་བའི་དངོས་བསྟན་གྱི་སེལ་བྱེད་22ནང་ལོགས་ལས་ཐ་མ་གཉིས་དེ། ཐ་མ་ཕྱི་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པ་དེ་དང་། སྔ་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པའི་གི་རྒྱུ་མཚན་དགོས་པ་ག་རེ་ཡོད་རེད། དེ་གཅིག་བྱས་ནི་དེ་ནང་ལོགས་ལ་མ་རེད་ད། མ་རེད་མ་རེད། དེ་མ་རེད་བ། ཀྱེ་མ་དེ་གཅིག་པོ་མ་རེད་ད། ད་ལྟ་ཉ་པའི་ཉ་ཊཱིཀ་ནང་ལོགས་ལ་ཉ་ཊཱིཀ་ནང་ལོགས་ལ་རེད་བ། སྔ་མ་གཉིས་ཟེར་ཡ་དེ་ཉ་ཊཱིཀ་མ་རེད་དེ། ད་ནི་རྗེ་གུང་ཐང་བློ་གྲོས་ཀྱི་འགྲེལ་པ་དེ་ཚོ་མཆན་འགྲེལ་ནང་ལོགས་ལ། ཉ་ཊཱིཀ་ནང་ལོགས་ལ་སྔ་མ་གཉིས་ཟེར་ཡ་དེ་ཡོད་མ་རེད་ཟེར། སྔ་མ་ཕྱི་མ་རྣམས་ཀྱི་རྒྱུ་ཟེར་ནས་གསུངས་པ་ཡིན་ཙང་། རྗེ་རིན་པོ་ཆེ་ལེགས་བཤད་གསེར་ཕྲེང་ནང་ལོགས་སྔ་མ་གཉིས་ཟེར་ཡ་དེ་ཡི་གེ་མ་དག་པ་རེད་ཟེར་ནས་དེ་འདྲས་ཞིག་གསུངས་ཀྱང་འདུག་དེ་ཡིན་དུས་ལ། ད་ཨ་ནེ་ལགས་ཀྱིས་ཡི་གེ་མ་དག་པའི་ཁུངས་ལ་ཁས་ལེན་གྱི་རེད་དོ། ཡི་གེ་དག་པ་རེད། དག་པ་ཡིན་ན་ཨ་ནི་སྔ་མ་གཉིས་ཟེར་ནས་གཉིས་ཚིག་ཏུ་སྨོས་དགོས་པའི་རྒྱུ་མཚན་དགོས་པ་ག་རེ་ཡིན་ན་དེ་གཅིག་གསལ་བོ་གསུངས་ཤིག་ཡང་འགྲིག་སོང་། སྔ་མ་གཉིས་ཟེར། སྔ་མ་གཉིས་ཟེར་གཉིས་ཟེར་འདི་ར་བ་གི་མ་ཤེས་རེད། སྔ་མ་གསུམ་ཡིན་ཟེར་མ་ཤེས་དྲི་བྲལ་དྲི་ཚོགས་དེ་ནི་མ་རེད་པས། དེ་མ་རེད། དེ་མ་རེད། ཁོ་འདི་གསལ་བོ་མ་རེད། སེམས་ཅན་22ནང་ལ་ཨ་ལས་ལ། སྔ་མ་གཉིས་རྒྱུ་དང་ཕྱི་མ་གཉིས་འབྲས་བུ་ཟེར་དང་འོ་དེ་ཡང་། སེམས་ཅན་22གི་ནང་ནས་སྔ་མ་གཉིས་ཕྱི་མ་གཉིས་ཀྱི་རྒྱུ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་དེ། རྩ་བའི་དངོས་བསྟན་གྱི་སེལ་བྱེད་22བ། དེ་འོག་ས་སེལ་ཟླ་བ་མེད། རྟེན་དང་འབྲེལ་ཕྱིར་རྒྱུ་དང་། དེ་རྩ་བའི་གི་དངོས་བསྟན་གྱི་སེལ་བྱེད་22ནང་ལོགས་ལས། སྔ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་ཟེར་ལབ་ཡོད་རེད་བ། དེ་ལ་བྱས་ཙང་རྗེ་གུང་ཐང་བློ་གྲོས་ཀྱིས་ཡི་གེ་མ་དག་པ་རེད་ཟེར་ནས་གསུངས་ཀྱང་འདུག་བ། དེ་མ་དག་པ་རེད་པས། དག་པ་རེད། དག་པ་ཡིན་ན་ཨ་ནི་སྔ་མ་གཉིས་དང་ཕྱི་མ་གཉིས་ཟེར་ནས་གཉིས་ཚིག་གཉིས་ཚིག་ཏུ་སྨོས་དགོས་པའི་རྒྱུ་མཚན་དགོས་པ་ག་རེ་རེད། ད་དེ་ངས་ཡག་པོ་ཞུ་ཤེས་མ་སོང་། ངས་ཡི་གེ་དག་མ་དག་ཡང་། ལགས་སོ། ཨ་ནི་དེ་འདྲི་བ་ཞིག་ ད་དེ་དང་འབྲེལ་ནས་ངས་ཡང་བསྐྱར་དྲི་བ་ཅིག་ཞུ་གི་ཡིན་རེད་བ། ང་ཚོ་ད་ལྟ་སེམས་བསྐྱེད། སེམས་ཅན་ཐམས་ཅད་ཀྱི་དོན་དུ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ད་སེམས་དེ་སེམས་བསྐྱེད་རེད་ཟེར་གི་རེད་བ། ནའོ། ད་དེའི་ཕྱིར་དུ་ད་ང་ཚོས་བླ་མའི་རྣལ་འབྱོར་དེ་འདྲ་ཉམས་སུ་ལེན་པའི་སྐབས་ལ་དེའི་ཆེད་དུ་ལམ་བཟང་པོ་ལ་མ་ལས་རྣལ་འབྱོར་ཉམས་སུ་བླང་བར་བྱའོ་སྙམ་པའི་བློ་ཅིག་ཡོད་རེད་བ། དེ་སེམས་བསྐྱེད་རེད་གི་རེད་རེད་གི་མ་རེད། འདི་སྨོན་སེམས་མ་རེད་གི། མ་སེམས་ཅན་ཐམས་ཅད་དུ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཁ་ས་ ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་ཨ་ནི་ལམ་བཟང་པོ་ལ་མ་ལས་རྣལ་འབྱོར་ཉམས་སུ་བླང་བར་བྱའོ་སྙམ་པའི་གི་སེམས་ཅིག་འདུག་ཨ། དེ་སེམས་བསྐྱེད་རེད་གི་རེད་རེད་གི་མ་རེད། སེམས་བསྐྱེད་ཡིན། སེམས་བསྐྱེད་རེད་གི་རེད་བ། ཡིན་ན་དེ་གི་དམིགས་པ་ག་རེ་ལ་དམིགས་དགོས་རེད། དམིགས་པ་སེམས་ཅན་ཐམས་ཅད་ཡི་གཞན་དོན་ལ་བྱང་ཆུབ་དེ་དེར་ཡོད་རེད། གཞན་རྒྱུད་ཀྱི་མྱང་འདས་ལ། དེའི་ཆེད་དུ་ལམ་བཟང་པོ་ལ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བྱའོ། དེའི་ཆེད་དུ་ས་ག་རེའི་ཆེད་དུ་གཞན་རྒྱུད་ཀྱི་མྱང་འདས་དེའི་ཆེད་དུ་ས། ད་ཟེར་བ། ད་ལམ་བཟང་པོ་ལ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བྱའོ་ཟེར་དུས་ག་རེ་བསམ་བློ་བཏང་གི་འདུག་བླ་མ་ལ་ཡི་རྣལ་འབྱོར་དེ། དེའི་ཆེད་དུ་ཟེར་ན་ག་རེའི་ཆེད་དུ་གཞན་རྒྱུད་ཀྱི་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་པའི་ཆེད་དུ་བླ་མ་ལྷ་ཡི་རྣལ་འབྱོར་དང་ཉམས་སུ་བླང་ཡ་ཡིན། དེ་ཆེད་དུ་བྱ་བ་ཕར་འགྲོ་སོང་ང་། ད་དེའི་ཆེད་དུ་ལམ་བཟང་པོ་ལ་མ་ལ་ཡི་རྣལ་འབྱོར་ཉམས་སུ་བླང་བར་བྱའོ་ཟེར་དུས། ད་དེའི་ཆེད་དུ་ངས་ནི་ད་ལྟ་ནི་ག་རེ་ཟེར་བ་ད་བླ་མའི་རྣལ་འབྱོར་ཉམས་སུ་ལེན་གྱི་ཡིན་བསམ་པའི་བློ་ཅིག་ཡོད་རེད་བ། རེད་རེད་འོང་། བྱ་བ་དེ་རེད། དེ་སེམས་བསྐྱེད་རེད་མ་རེད་ཟེར་བ། བྱ་བ་ཁོ་རང་ཡིན་བླ་མའི་རྣལ་འབྱོར་ཉམས་སུ་བླང་བ་དེ་སེམས་བསྐྱེད་མ་རེད། ད་དེ་ཡིན་ན་དེ་ག་རེ་ལ་དམིགས་དགོས་རེད། གཞན་རྒྱུད་ཀྱི་མྱང་འདས་ལ་དམིགས་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ། བླ་མེད་བྱང་ཆུབ་ཀྱི་གོ་འཕང་ལ། ང་ལ་དྲི་བ་ཅིག་ཞུ་ཆོག་དེ་ང་རང་དྲི་བ་གཅིག་འདི་ཐ་མ་ཡིན། ལགས་སོ་ལགས་སོ། ཨ་ནི་ད་དེ་དྲི་བ་གཞན་པ་དེ་ཚོ་ཕར་བཞག་བཞག་གི་ད་དྲི་བ་ང་རང་སེམས་ལ་ནང་གི་བསམ་བློ་བཏང་དུས་སྐབས་ལ་དཀའ་ངལ་འཕྲད་བསྡད་པའི་དྲི་བ་ཞུ་དགོས་རེད་བ། དེ་ག་རེ་རེད་ཟེར་ན། ང་ཚོ་ཁྱོད་རང་འདིར་རྒྱུ་འབྲས་མན་ངག་འདི་གསུངས་འདུག་ཨ། དགེ་བཤེས་མ་བསྟན་འཛིན་སྒྲོལ་དཀར་དེས་རྒྱུ་འབྲས་མན་ངག་འདི་གསུངས་དུས། ད་ང་ཚོ་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་གཅིག་མྱོང་བ་མཐོང་བ་ལ་བརྟེན་ནས་དྲིན་དྲན་སྒོམ་དགོས་རེད་བ། དྲིན་དྲན་བྱས་དྲིན་གཟོ་དུག་སེ་ཡང་འགྲོ་དགོས་ར་གཞི་རྩ་དེ་རེད་བ། དེ་ཡིན་དུས་ཙང་ནས་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་གཅིག་མྱོང་བ་མཐོང་བ་ལ་བརྟེན་ནས་དྲིན་དྲན་སྒོམ་དུས་ཙང་ནས། སེམས་ནང་ལ་བསམ་བློ་གཅིག་ག་རེ་སླེབས་ཡོང་གི་འདུག་ཟེར་ན། སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མ་མྱོང་པ་གཅིག་ཀྱང་མེད་པ་ནང་བཞིན། སེམས་ཅན་ཐམས་ཅད་རང་ཉིད་ཀྱི་དགྲ་བོ་བྱས་མ་མྱོང་པ་ཡང་གཅིག་ཀྱང་མི་འདུག་ཨ། མི་འདུག་ཨ། ལ་ལ་རེད་རེད། ད་མི་དེའི་སྐབས་ལ། དཔེར་ན་ཉི་མ་གཅིག་གི་མི་གཅིག་གིས་སོ་སོ་ལ་བཟང་པོ་ཅིག་བྱས། ཉི་མ་གཅིག་གི་མི་གཅིག་ལ་སོ་སོ་ལ་སྡུག་པོ་བྱས་ཡོད་ན་མི་དེ་གི་རེད་ད། སེམས་ཀྱི་ནང་ལ་དེ་འདྲ་མཉམ་ཆགས་འགྲོ་གི་འདུག་མ་གཏོགས། དཔེ་ད་དཀའ་ངལ་བཟོ་སྟངས་གཅིག་པ་གཅིག་རྐྱང་ཅིག་ཡིན་ན་མི་གཅིག་གིས་ཉི་མ་གཅིག་ལ་དཀའ་ངལ་བཟོ་སྟངས་གཅིག་པ་བྱས། དེ་སང་ཉིན་དཀའ་ངལ་བཟོ་སྟངས་གཅིག་པ་གཅིག་རྐྱང་། དེ་རིང་ཡག་པོ་ཅིག་བྱས་སང་ཉིན་སྡུག་ཅག་བྱས་དེ་དཔེ་ལྗིད་ཁོག་ཆེ་ཆུང་གཅིག་པ་ཡིན་ན། ཕར་ཕྱོགས་དེ་དྲིན་ཆེན་པོ་ཡིན་པ་ཚོར་ཐུབ་ཀྱི་མ་རེད་བ། ལ་ལ་རེད། དེ་མི་ཐུབ་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་རང་ཉིད་ཀྱི་མ་བྱས་མྱོང་བ་དེ་གཅིག་པ་གཅིག་རྐྱང་རེད། དེ་དང་མཉམ་པ། སེམས་ཅན་ཐམས་ཅད་རང་གི་དགྲ་བྱས་མྱོང་བ་དང་མ་བྱས་མྱོང་བ་དེ་ལ་སྐྱེ་ལོ་བཅག་པ་ཡིན་ན་སྔ་ཕྱི་སྔ་ཕྱི་ཡིན་གྱི་རེད་བསམ་གྱི་འདུག་དེ་ཡིན་ན་ད་དྲིན་དྲན་གང་ཅི་བསམ་བློ་བཏང་དགོས་རེད། ག་རེ་བྱས་ནས་དྲིན་ཆེན་པོ་རེད། ཁོ་གཅིག་པ་རེད་འདུག་ཨ། འདྲ་མཉམ་ཆགས་སོང་འདུག་ཨ། འོ་དེ་ངའི་སེམས་ལ་ད་དཀའ་ངལ་དེ་ཡོད་རེད། དེ་གས་ཏིས་འདྲ་ཡོད་ས་མ་རེད། ཕལ་ཆེར་ཁ་ཤས་ར། སེམས་ཅན་ཐམས་ཅད་མ་དེ་རེད་བསམ་ཡོང་དུས་སོ་སོ་མ་དེ་རྩ་ཆེན་པོ་ག་དུས་ཅིག་ཡིན་པའི་ཐིས་སུ་ར་གི་ལ། ཆོས་ལགས། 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 དེ་ད་ལྟ་དགེ་བཤེས་ཟླ་བ་ཚེ་རིང་ལགས་གསུངས་པ་ནང་བཞིན་གྱི་མ་བྱས་མྱོང་བ་དང་དགྲ་བྱས་མྱོང་བ་རེད་ཟེར་དུས། དགྲ་བྱས་མྱོང་བ་དེ་བསམ་བློ་ཁྱོན་ནས་བཏང་རྒྱུ་ཡོད་མ་རེད། འོ་དེ་རིན་པོ་ཆེ་འགྲོ་གི་རེད། ཡག་ས་ནས་བསམ་བློ་བཏང་བ་རེད། བསམ་བློ་འཁོར་སོང་ན་ག་ཅིག་རེད། བསམ་བློ་འཁོར་སོང་ན་བསམ་བློ་དེ་ཕར་གཡུག་བཞག་ན་ཡག་ཡོད་རེད། འོ་དེ་འདྲས་བསམ་བློ་བཏང་རྒྱུ་ཡོད་མ་རེད། ཡག་ས་ནས་རྐྱང་རྐྱང་སྐྱོན་གྱི་རིགས་བསམ་བློ་བཏང་རྒྱུ་ཡོད་མ་རེད། དགེ་བའི་བཤེས་གཉེན་གྱི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད། སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། སེམས་ཅན་ཐམས་ཅད་ཀྱི་ཡོན་ཏན་གྱི་ཆ་ནས་བསམ་བློ་བཏང་དགོས་རེད། སྐྱོན་གྱི་ཆ་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། དེ་ཞུས་ན་ཡག་ག་ཡོད་ས་རེད། ལགས་སོ། ད་ག་ནས་སྣོན་པ་ཞིག་བརྒྱབ་ན།